ཉེ་ཆར་ཕྱི་ཟླ་3པའི་ཚེས་4ནས་ཉི་མ་དྲུག་གི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ནང་བོད་ཀྱི་ཞོ་སྟོན་དུས་ཆེན་ཐེངས་14པ་དེ་ཚུགས་ཏེ། བཙན་བྱོལ་བོད་མིའི་ལྷ་མོ་ཚོགས་པ་ཁག་གིས་ལྷ་མོའི་འཁྲབ་གཞུང་འདྲ་མིན་ཞིག་གཟིགས་འབུལ་གནང་སྟེ། སེར་སྐྱ་མི་མང་རྣམས་དགའ་སྐྱིད་ཀྱི་དཔལ་ལ་རོལ་ཡོད་པ་རེད། དེ་ཡང་བོད་གཞུང་ཟློས་གར་ཚོགས་པའི་ཐང་སྟེང་དུ། འདི་ལོའི་ཞོ་སྟོན་དུས་ཆེན་ཐེངས་14པ་དེ་ཚོགས་ཏེ། ལྷ་མོ་བ་རྣམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གླུ་གར་རོལ་དབྱངས་ཀྱིས་ཕེབས་བསུ་ཞུས་ཏེ། ༧གོང་ས་མཆོག་ལ་གཟིགས་ཕུད་འཁྲབ་སྟོན་ཞུས་ཡོད་པ་རེད། དུས་ཆེན་དབུ་འབྱེད་ཀྱི་ཉིན་མོ་ཐོག་མར་བོད་གཞུང་ཟློས་གར་ཚོགས་པའི་འགོ་འཛིན་དབང་ཕྱུག་ལགས་ཀྱིས་སྐུ་མགྲོན་སེར་སྐྱ་མི་མང་ཡོངས་ལ་བོད་ཀྱི་ཞོ་སྟོན་དུས་ཆེན་གྱི་ངོ་སྤྲོད་གསུང་བཤད་མདོར་བསྡུས་ཤིག་ཀྱང་གནང་ཡོད་པ་རེད། བོད་ཟླ་6པའི་གནམ་གང་ཉིན་ཚོགས་གནང་མཛད་པ་དང་། དུས་ཚིགས་དེ་ནི་ཉེ་འདབས་ཀྱི་འབྲོག་པ་རྣམས་དཀར་ཆུ་བཟང་ཞིང་རྒྱས་པའི་སྐབས་ཡིན་ཞིང་། ཇོ་ཁ་དཀར་པོ་ཡིན་པས་རྟེན་འབྲེལ་དུ་བསྒྲིགས་ཏེ་དགེ་འདུན་པ་རྣམས་ཞོ་ཡི་ལྟད་མོ་གཏོང་སྲོལ་ཡོད། འདི་ལོའི་ཞོ་སྟོན་དུས་ཆེན་གྱི་འཁྲབ་སྟོན་གཟིགས་འབུལ་གྱི་ནང་ལ། བཙན་བྱོལ་བོད་མིའི་གཞིས་ཆགས་དང་སློབ་གྲྭ་སོགས་ནས་ལྷ་མོའི་ཚོགས་པ་ཁག་ལྔ་ཡིས་མཉམ་ཞུགས་གནང་སྟེ། ལྷ་མོའི་འཁྲབ་གཞུང་འགའ་ཞིག་འཁྲབ་སྟོན་གནང་ཡོད་པ་རེད། འཁྲབ་སྟོན་ནང་གི་ལྷ་མོའི་ཚོགས་པ་ཁག་ནི། ང་ཡང་སྦེལ་ཀོབ་གཞིས་ཆགས་ཀྱི་ལྷ་མོ་ཚོགས་པ་གི། ངའི་མིང་ལ་ཡང་རྣམ་རྒྱལ་ཚེ་རིང་ཟེར་གྱི་ཡོད། ད་རེས་ང་ཚོ་དེ་ཡང་བོད་གཞུང་ཟློས་གར་ཚོགས་པ་ལ་ཡང་ཞོ་སྟོན་ཐེངས་14པ་འདི་ལ་ཡང་ང་ཚོས་དེ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གཟིགས་འབུལ་ཕུལ་བཞིན་པ་རེད། བསྟན་འཛིན་ཕྱོགས་གླང་ཡིན། ང་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པའི་རིག་གཞུང་འགན་འཛིན་ཡིན། ད་རེས་དེ་ང་ཚོ་ཞོ་སྟོན་ལ་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པའི་ལྷ་མོའི་རུ་ཁག་དེ་བཅར་ཐུབ་པ་བྱུང་སོང་། ད་རེས་ང་ཚོ་ལྷ་མོའི་གཞུང་གཅུང་པོ་དོན་ཡོད་དོན་གྲུབ་གཟིགས་འབུལ་ཕུལ་ཡས་ཡིན། ང་མོན་གྷོ་ལྷ་མོ་ཚོགས་པའི་དགེ་རྒན་བཀྲ་ཤིས་དོན་གྲུབ་ལབ་ཀྱི་ཡོད། ད་ལོ་ང་ཚོའི་གི་བོད་ཀྱི་ཞོ་སྟོན་ལ་ང་ཚོའི་གི་གཟིགས་འབུལ་ཞུ་ཡས་དེ་ང་ཚོ་ལྷ་གཞུང་སྣང་ས་འོད་འབུམ་དུ་གཟིགས་འབུལ་ཞུ་ཡས་ཡིན། དེ་བཞིན་བོད་གཞུང་ཟློས་གར་ཚོགས་པས་ཆོས་རྒྱལ་ནོར་བཟང་འཁྲབ་སྟོན་གནང་སྟེ། འདི་ལོའི་བོད་ཀྱི་ཞོ་སྟོན་དུས་ཆེན་ཐེངས་14པ་དེ་དགའ་སྤྲོའི་སྣང་བས་ཁྱབ་པའི་འོག་མཇུག་བསྡོམས་གནང་ཡོད་པ་རེད།